དབུས་བོད་མིའི་སྒྲིག་འཛུགས་ཕྱི་འབྲེལ་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ནང་གནས་སྡོད་བོད་རིགས་གཞོན་སྐྱེས་ཁག་ཅིག་ལ་གནས་ཡུལ་ས་གནས་སུ་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཐབས་ཇུས་ཀྱི་ཚོགས་འདུ་དང་ཟབ་སྦྱོང་ཞིག་དེ་རིང་ཕྱི་ཟླ་11ཚེས་13ཉིན་རྒྱབ་ནས་རྡ་ས་དབུས་སྣེ་ལེན་ཁང་འཛིན་སྐྱོང་སྦྱོང་བརྡར་ཚོགས་ཁང་དུ་དབུ་འཛུགས་གནང་སོང་། ཡིན་ནའི་ང་ཐབས་ཇུས་དེ་ག་རེ་རེད་ཟེར་ན། ཡང་དག་པ་དང་ཡང་མ་དག་པ། བདེན་པ་དང་རྫུན་པ། དྲང་བདེན་དང་དྲང་བདེན་མ་ཡིན་པའི་བར་གྱི་འགལ་ཟླ་ཞིག་རེད། འགལ་ཟླ་དེ་འཐབ་རྩོད་ངོ་གལ་མ་རེད། གོང་ས་མཆོག་གིས་བོད་ཀྱི་གནད་དོན་དེ་འགྲེལ་བཤད་ཡོང་ཡ་ལ་ཡ། བདེན་པ་དང་འཚེ་བ་མེད་པ་གཉིས་པོ་དེ་ཞི་བདེ་རང་མཚུངས་རེད། བདེན་པ་ལ་གནས་པ་ཡིན་ན་འཚེ་བ་ཡོང་ཐབས་ཡོད་མ་རེད། འཚེ་བ་མེད་པར་གནས་པ་ཡིན་ན་བདེན་པ་ལས་གཞན་པའི་ཐབས་ཚུལ་གཞན་པ་གང་ཡང་བྱེད་ཡ་ཡོད་མ་རེད། གནས་སྟངས་བདེན་པ་དང་འཚེ་བ་མེད་པ་གཉིས་པོ་དེ་གནས་ཚུལ་ཡག་པོ་ཞིག་ང་ཚོས་ཤེས་པ་ཡིན་ན། དེའི་ཐོག་ནས་ཐབས་ཇུས་གཞན་པ་བཙལ་དགོས་ཡ་ཧ་ལམ་མེད་པ་བཟོ་ཅིག་རེད། དེ་བཞིན་བོད་དོན་ཞུ་གཏུག་གནང་ཕྱོགས་སྐོར་དང་འབྲེལ་ནས། China non-cooperate policy basis. བོད་ཀྱི་རང་དབང་དེ་སླར་གསོ་ཡོང་གི་རེད་བསམ་པའི་ང་ལ་ཡིད་ཆེས་གཙང་མ་ཡོད། རྒྱ་གར་དང་བོད་གཉིས་ཀྱི་འབྲེལ་བ་དེ་ལོ་རྒྱུས་རང་བཞིན་ལྡན་པ་ཞིག་རེད། རྒྱ་ནག་གི་ནོར་འཁྲུལ་ཅན་གྱི་སྲིད་བྱུས་ཐེར་འདོན་བྱེད་མཁན་དེ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཆགས་ཀྱི་ཡོད་རེད། རྒྱ་ནག་ལ་ད་ལྟའི་ཆར་ཡིད་ཆེས་བྱེད་མཁན་ཇེ་ཉུང་དུ་འགྲོ་བཞིན་པ་རེད། ༸གོང་ས་ཏཱ་ལའི་བླ་མ་མཆོག་གིས་དགུང་ལོ་བཅུ་ཕྲག་དྲུག་ལྷག་རིང་བོད་ཀྱི་འཐབ་རྩོད་དེ་འཚེ་བ་མེད་པའི་ལམ་ནས་སྒྲུབ་དགོས་པའི་ལམ་སྟོན་གནང་བ་དེ་ཏན་ཏན་འགྲུབ་ཀྱི་རེད་བསམ་གྱི་ཡོད། ང་ཚོ་རྒྱ་གར་གྱི་དཔེ་ཞིག་ལ། སངས་རྒྱས་ཡོད་སར་འོད་ཡོད། མུན་ནག་མེད་ཅེས་པ་ལྟར། ད་ལྟའི་བོད་པའི་གཞོན་སྐྱེས་རྣམ་པ་ཚོ་བོད་ཀྱི་མི་རབས་གསུམ་པ་དེ་ཆགས་བསྡད་ཡོད་རེད། རྣམ་པ་ཚོས་བོད་ཀྱི་གནད་དོན་ལ་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་རུ་ཐོབ་ཐབས་གནང་བའི་སྒོ་ནས་དམིགས་ཡུལ་དེ་འགྲུབ་པའི་སྨོན་འདུན་ཡོད། ཅེས་གསུངས་གནང་སོང་། དེ་དང་ཕྱོགས་མཚུངས་ད་རེས་ཀྱི་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཕྱོགས་ཐབས་ཇུས་ཚོགས་འདུ་དང་ཟབ་སྦྱོང་འདི་བཞིན་དེ་རིང་ནས་ཉིན་གྲངས་གཉིས་དང་ཕྱེད་ཀའི་རིང་ཚོགས་གནང་རྒྱུ་ཡིན་པ་དང་། ཉིན་གྲངས་དེ་དག་གི་རིང་ཚོགས་བཅར་བ་རྣམ་པར་ངོ་སྤྲོད་བྱེད་སྒོ་གཙོ་བོ་གང་དང་གང་གནང་རྒྱུ་ཡོད་པའི་སྐོར་ལ། མི་35་40ཅིག་དེ་ག་དུས་ཚོད་དེ་ལ་བཏང་བྱས་རེད་བ། ཁོ་རང་ཚོ་གིས་ད་བང་ག་འདྲས་ཅིག་གི་ལས་ཀ་ད་ཨེག་ཤན་པི་ལན་རེད་ར། དེ་ཁོ་རང་ཚོ་གིས་དེ་ག་དེ་ཉི་མ་གསུམ་དེ་ནང་ལོགས་ལ་ཁོ་རང་ཚོ་གྲོས་བསྡུར་བྱེད། སོ་སོའི་ས་གནས་ས་གནས་ལ་དཔག་པའི་ག་རེ་ལས་ཀ་བྱེད་ཐུབ་ཀྱི་ཡོད་མེད་དེ་ཚོ་བྱེད་ཐབས་གཙོ་བོ་འདི་བང་སྒྲིག་བྱས་ནས་གྲོས་བསྡུར་གནང་ཡ་འདི་ཆགས་བསྡད་ཡོད། གཞན་ཡང་ད་རེས་ཀྱི་ཟབ་སྦྱོང་ནང་མཉམ་ཞུགས་གནང་མཁན་ཚོགས་བཅར་བ་35ཙམ་ཞིག་ཡོད་པའི་ཁོངས་ནས་ཚོགས་བཅར་བ་རེ་ཟུང་ཅིག་ལ་ཡང་ཨ་ནི་ད་རེས་ཀྱི་ཟབ་སྦྱོང་ནང་མཉམ་ཞུགས་བྱེད་དགོས་དོན་སྐོར་ལ་ཡང་བཅར་འདྲི་ཞུ་གི་ཡིན། ཨ་ནི་ད་ལྟ་ང་རང་ཀོ་ལེཇ་ཚར་བ་དང་ཨ་ནི་ད་ལྟ་ཀོར་སི་ཆུང་ཆུང་ཅིག་ཏཱ་ལའི་བླ་མ་མཐོ་སློབ་ལ་ཇི་ལྟ་བྱེད་བཞིན་པ་ཡིན་དུས་མཐོང་ས། ཨ་ནི་གོ་སྐབས་བཟང་པོ་ཞིག་རེད་བསམ་ནས་ཨ་ནི་ཇོ་ཡིན་བྱས་བཞག་ཡིན། ཐབས་ལམ་གཞན་པ་འདྲ་ཅིག་ཡང་མིན་ན་སྐད་ཆ་བཤད་ཡ་འདྲ་དང་ཨ་ནི་ད་དགའ་བསུ་ཞུ་ཡ་འདྲ་དང་ཅིག་ཡོད་ར། ད་ཅིག་ཡག་ག་ཕྱོགས་ཅིག་པོ་སི་ཊིབ་སའིཌ་ཐོག་ནས་ད་ག་དུས་ནས་ཅིག་ཕྱི་ལོགས་ནས་ཡོང་བསྡད་དུས་ཡང་ཨ་ངར་བསྡད་ཤག་ལབ་དེ་འདྲ་མ་ཡིན་པ་བྱས་ཡང་ཨོ་ཀེ་ད་ཁོང་ཚོ་གི་ད་ལན་དེ་རི་ཨེག་ཤན་དེ་པོ་སི་ཊིབ་ཐོན་ག་རེ་བྱས་ནས་ན་ཨ་ནི་སྐད་ཆ་བཤད་དེ་དེའི་བརྒྱུད་ནས་ཅིག་ཕྱིན་ན་ཡང་སྐད་ཆ་གཞན་པ་ཐོན་སྲིད། ད་དེ་རེ་བ་འདྲ་བོ་ཞིག་ཡིན་ར། ད་ག་ག་སུ་ཡོང་གི་ཡོད་མེད་ད་ང་ཞུ་ཞུ་ང་ར་ཡོད་ཞུ་ར་སི་ད་ཉམས་མྱོང་མེད་དེ་ཧ་སི་གོ་མེད། གཞི་རྩའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་དེ་བཞིན་བོད་མིའི་རང་དབང་སླར་གསོའི་ལས་འགུལ་ཆེད་བཀའ་ཤག་སྐབས་16པས་བོད་མི་གནས་སྡོད་རྒྱལ་ཁབ་གང་སར་གནས་ཡུལ་ས་གནས་སུ་དང་བླངས་ཀྱི་ཐོག་ནས་བོད་དོན་ཞུ་གཏུག་ཆེད་དུ་གསར་འཛུགས་གནང་བའི་ལས་འགུལ་བའི་ཚོགས་པ་ཁག་ཡིན་ཅིང་། དེ་ཡང་ལས་འགུལ་འདིའི་ཐོག་ནས་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་གོ་རྟོགས་ཀྱིས་རྒྱལ་སྤྱིའི་སྤྱི་ཚོགས་ཁག་ནས་བོད་དོན་ལ་རྒྱབ་སྐྱོར་འཚོལ་ཐབས་བྱེད་རྒྱུ་དེ་ནི་ལས་འགན་གཙོ་བོ་དེ་ཡིན་པ་དང་། དེའི་དམིགས་ས་ཡང་གཙོ་བོ་གཞུང་འཛིན་མི་སྣ་དང་གྲོས་ཚོགས་འཐུས་མི། གསར་འགྱུར་བརྒྱུད་ལམ། བསམ་མཛོད་བསྟི་གནས་ཁང་། ཐུགས་སྣང་ཅན་གྱི་སྡེ་ཁག་རྒྱལ་སྤྱིའི་མང་ཚོགས་བཅས་ལ་དམིགས་དགོས་པ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན།